ད་རྩོལ་བཅས་བྱ་བ་ཟེར་ཡ་དེ་ལ་ཡིན་གཅིག་མིན་གཅིག་བྱེད་པ་པོ་ཅིག་ཡོད་དགོས་ཀྱི་རེད། བྱེད་པ་པོ་ཡོད་དགོས་ཀྱི་རེད། རྩོལ་བཅས་བྱ་བ་ཡིན་ན་ཁྱོད་ལ་བྱེད་པ་པོ་ཡོད་པས་ཁྱབ་ཅེས་ལབ་ནས་འགྲིག་གི་རེད། ཕལ་ཆེར་ཁ་ཚོན་བཅད་ཆོག་རེད། རེད་རེད། དེ་ལས་རྩོལ་བཅས་བྱ་བ་ཡིན་ན་བྱེད་འབྲེལ་ལས་ཚིག་ཡིན་པས་ཁྱབ་ཀྱི་མ་རེད་ད། ད་ཡང་བྱེད་པ་པོ་ཡོད་པའི་གི་བྱ་ཚིག་ཟེར་ཡ་གཅིག་དང་བྱེད་འབྲེལ་ལས་ཚིག་ཟེར་ཡ་དེ་གཉིས་ཁྱད་པར་ཤེས་དགོས་རེད། ཡང་རིགས་ཁ་ཤས་དེ་ཚོ་ཕལ་ཆེར་རྣམ་དབྱེ་མ་ཤེས་པའི་བྱས་བྱས། བྱེད་པ་པོ་ཡོད་པ་ཙམ། བྱ་བ་དེ་ལ་བྱེད་པ་པོ་ཡོད་པ་ཙམ་གྱིས་ད་ཕལ་ཆེར་དེ་བྱེད་འབྲེལ་ལས་ཚིག་ཡིན་པ་རེད་བསམ་བྱས་དེ་འདྲས་བྱས་ཕར་ཅིག་དགོངས་པ་བཞེས་དེ་ངེས་འདུག་དེ་མེད་པ་བྱས། དེ་ཚོ་རྣམ་དབྱེ་དཔྱད་དགོས་ཀྱི་རེད་ད། རྩོལ་བཅས་བྱ་བ་ལ་ཡང་བྱེད་པ་པོ་ཡོད་པའི་གི་ལས་ཚིག་བྱ་ཚིག་ཡིན་པས་ཁྱབ། དེ་ལ་ཡང་བྱེད་འབྲེལ་ལས་ཚིག་ཡིན་དགོས་མ་རེད་ཟེར་རོ། རྩོལ་བཅས་བྱ་བ་ལ་ད་ད་བྱེད་པ་པོ་ཡོད་དགོས་ཀྱང་ཟེར། བྱེད་འབྲེལ་ལས་ཚིག་ཡིན་མི་དགོས་ཟེར། རྩོལ་བཅས་བྱ་བ་ཟེར་ཡ་དེ་ལ་ཡང་བྱེད་པ་པོ་ཅིག་དགོས་ཀྱི་རེད། གང་ཡིན་ཟེར་རྩོལ་བཅས་ཟེར་ལབ་དུས་སྒོ་ནས་བྱེད་པ་པོ་ཅིག་རྩོལ་བ་དང་བཅས་པའི་ཐོག་ནས་བྱུང་བཞག་པའི་བྱ་བ་ཡིན་ཟེར་དུས་བྱེད་པ་པོ་ཅིག་ཡོད་དགོས་ཀྱི་རེད། ད་བྱེད་འབྲེལ་ལས་ཚིག་ཟེར་དུས་ཁོ་ནང་དོན་ཡང་བྱེད་པ་པོ་ཡོད་པ་ཙམ་གྱིས་མི་ཆོག་པ། ད་དུང་བྱེད་འབྲེལ་ལས་ཚིག་ཟེར་དུས་ཁོ་ནང་དོན་མ་སོ་དབྱེ་བ་ཕྱེ་ཡག་གི་ཕ་གི་ས་མཚམས་དུ་མ་སོ་ཞེ་ཅིག་ལོགས་ཀ་ཡོད་པ་སོ་སོས་ད་ཐུགས་ལ་ངེས་པ་ནོ། ཨ་ལས་ད་ཡང་བྱེད་འབྲེལ་ལས་ཚིག་ཟེར་དུས་སྒོ་ནས་བྱེད་པ་པོ་ཡོད་པ་ཙམ་གྱིས་བྱ་བ་དེ་ལ་ཡང་བྱེད་འབྲེལ་ལས་ཚིག་ཟེར་གྱི་མེད་ཤག་ད་བྱེད་དུས་བྱེད་འབྲེལ་ལས་ཚིག་ཟེར་བའི་ནང་དོན་མ་སོ་ཏོག་ཙམ་ཁོ་ལ་ཡང་གནས་ཚད་མཐོར་འགྲོ་གི་ཡོད་མཐོར་འགྲོ་གི་ཡོད་པ་འདྲ་བསམ་པའི་གི་ཐུགས་ལ་ཡང་དེ་བང་རིམ་ཞིག་དགོས་རེད་ད། མཁྱེན་བྱུང་ང་། ད་བྱས་ཙང་ད་རྩོལ་བཅས་བྱ་བ་ལ་ཡང་བྱེད་འབྲེལ་ལས་ཚིག་ཡིན་དགོས་མ་རེད་ལབ་པའི་ཚུལ་དུ་འདི་ཤུགས་ལ་ག་རེ་གོ་དགོས་རེད། རྩོལ་བཅས་བྱ་བ་ཡིན་པ་གང་ཞིག་བྱེད་མེད་ལས་ཚིག་ཡོད་རེད་ཟེར་ཡ་ཆགས་པ། རྩོལ་བཅས་བྱ་བ་ཡིན་པ་གང་ཞིག་བྱེད་མེད་ལས་ཚིག་གི་ཡོད་རེད་ཟེར་དུས། ད་བྱེད་མེད་ལས་ཚིག་ཟེར་ཡ་ཡོད་དུས་སྒོ་ནས། ཡང་བྱེད་མེད་ལས་ཚིག་ཟེར་ཡོད་དུས་སྒོ་ནས་ཁྱེད་རང་ཚོས་བྱེད་པ་པོ་མེད་པའི་བྱེད་པ་པོ་མེད་པའི་གི་ལས་ཚིག་ཅིག་ལ་བསམ་བློ་བཏང་ཡོད་མ་རེད། གཞུང་ནང་ལ་ཡང་བྱེད་མེད་ལས་ཚིག་བྱེད་འབྲེལ་ལས་ཚིག་ཅིག་བཤད་བསྡད་པ་རེད། ཡིན་ནའི་ད་མཐའ་གཅིག་ཏུ་ད་དེ་འདྲས་ཀྱི་བྱེད་མེད་ལས་ཚིག་ཡིན་ན་བྱེད་པ་པོ་མེད་པའི་གི་ལས་ཚིག་ཡིན་དགོས་ཀྱི་རེད་ཟེར་ཡ་སོང་ཙང་། བྱེད་འབྲེལ་ལས་ཚིག་ནི་བྱེད་པ་པོ་ལས་ཡོད་པའི་ལས་ཚིག་ཡིན་དགོས་རེད་ཟེར་ཡ་དེ་འདྲས་དེ་ཁྱེད་མི་གཞུང་ནས་ག་ཚད་ཁྱེད་གསུངས་གནང་གི་མ་རེད་དེ། ཡིན་ནའི་ཚིག་ཁོ་རའི་ནང་དོན་དང་བྱེད་མེད་ལས་ཚིག་ཟེར་དུས་ཕལ་ཆེར་ད་བྱེད་པ་པོ་མེད་མཁན་གྱི་བྱ་བའི་ཚིག་རེད་ཅེས་མེད་འགྲོ་བསམ་བསམ་ཅིག་བསམ་བློའི་ནང་ང་རང་ཚོ་སླེབས་ཀྱི་འདུག་ག་ད་དེ་འདྲའི་དགོངས་པ་བཞེས་རྒྱུ་མེད་པ་འདྲ། བྱེད་མེད་ལས་ཚིག་ཡིན་པ་གང་ཞིག་བྱེད་པ་པོ་ཡོད་མཁན་ཡོད་རེད། ཡོད་མཁན་ཡོད་རེད། བྱེད་པ་པོ་ཡོད་པའི་གི་བྱ་བ་ཡིན་པ་གང་ཞིག་ཡང་བྱེད་འབྲེལ་ལས་ཚིག་མ་ཡིན་མཁན། འོ་དེ་འདྲས་ཅིག་ཁྱད་པར་ཡོད་རེད་ད། ན་ཐོབ་ཐང་འདུག་བསྟན་དུས་ཁྱེད་རང་ཚོ་ཨ་འདི་ག་རེ་ཡིན་ན་བསམ་བསམ་ཡོང་གི་རེད། ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཨ་ལས་ཁྱད་པར་བཤད་རེད་བ། འདིའི་ཐོག་ནས་ཡ་ད་དེ་འདྲས་ཅིག་རེད་ཤག་བསམ་པའི་ཐུགས་ལ་བཞེས་ཀྱི་རེད། ད་བྱེད་པ་པོ་ཡོད་པ་ཙམ་གྱིས་བྱ་བ་དེ་ལ་ཡ་བྱེད་པ་པོ་བྱ་བ་དེ་སྒྲུབ་མཁན་གྱི་བྱེད་པ་པོ་ཡོད་པ་ཙམ་གྱིས་བྱེད་འབྲེལ་ལས་ཚིག་ཡིན་དགོས་མ་རེད་ཟེར་ལབ་ཚར་རེད། ལབ་ཚར་དུས་བྱེད་འབྲེལ་ལས་ཚིག་ཟེར་ཡ་དེ་བྱེད་པ་པོ་ཡོད་པས་མ་ཚད་པའི་ད་དུང་གནད་དོན་གཞན་དག་ཅིག་ལྷག་པ་ཅིག་ཁོ་ལ་ཡ་ཡོད་དགོས་ཀྱི་རེད། ད་ག་རེ་ཆགས་པ་ཟེར་ན། བྱེད་པ་པོ་བྱེད་འབྲེལ་ལས་ཚིག་ཟེར་འབྲེལ་ཟེར་ཡ་ཚིག་བྱུང་ང་། བྱེད་པ་པོ་དང་བྱ་བའི་ཡུལ་གཉིས་འབྲེལ་བ། བྱེད་པ་པོ་ཁོ་རང་རང་ཉིད་བྱ་བའི་ཡུལ་ལ་འབྲེལ་བ་ཟེར་དུས་སྒོ་ནས། ཨ་ནི་བྱེད་པ་པོ་ཁོ་རང་བྱ་བའི་ཡུལ་ལ་དངོས་སུ་ཞུགས་ནས། ཨ་ནི་བྱ་བའི་ཡུལ་དང་བྱ་བའི་ཡུལ་གྱི་སྟེང་དུ་བྱ་བ་སྒྲུབ་པར་བྱེད་དགོས་པ་རེད། མདོར་ན་ག་འདྲ་ཅིག་ཟེར་དགོས་རེད་ཟེར་ན། བྱ་ཡུལ་ཟུར་དུ་ཡོད་པ་བྱས། བྱ་བའི་ཡུལ་ལས་ངོ་བོ་གཞན་པའི་བྱེད་པ་པོ་གཅིག་གིས་བྱ་བ་སྒྲུབ་པར་བྱེད་པ་ཅིག་ལ་བྱ་ཡུལ་ག་སོགས་རེད། བྱེད་འབྲེལ་ལས་ཚིག་ཟེར་ཡ་དེ། འབྲེལ་ཟེར་ཡ་དེ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཅིག་ལ་གོ་དགོས་རེད་ད། རྩ་བའི་གཞུང་ནང་ལ་ད་འདི་ངས་ད་ལྟ་མ་ཁོ་རང་གི་དོན་སྤྱི་མིང་གི་རྣམ་གྲངས་ཤིག་བྲིས་ན་ཨ་ནི་གསལ་པོ་ཆགས་ས་རེད། བྱེད་འབྲེལ་ལས་ཚིག་ཟེར་ཡ་ཅིག་ཡོད་རེད། ད་བྱེད་འབྲེལ་ལས་ཚིག་ཟེར་ང་རང་དུས་རྒྱུན་གཞན་ནང་ལ་ཡ་གཅིག་གིས་ཡོངས་གྲགས་ཅིག་གསུངས་གནང་གི་ཡོད་རེད། ད་འདི་དོན་དག་ག་འདྲས་ཅིག་ལབ་དགོས་རེད་ཟེར་ན། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཚིག་ཟེར་ཡ་དེ་ཚུར་ཚིག་བསྡུས་བྱས་རྗེས་བྱེད་འབྲེལ་ལས་ཚིག་གསུངས་པ་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཞེས་བྱས། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཚིག་ཟེར་ཡ་དེ་ཚུར་ཚིག་བསྡུས་ཆགས་ཡོང་དུས་སྒོ་ནས་བྱེད་འབྲེལ་ལས་ཚིག་བྱས་བྱས་གཞན་དང་ཟེར་ཡ་དེ་བསྡུས་བྱས་བྱེད་འབྲེལ་ལས་ཚིག་ཆགས་དགོས་པ། ད་དེ་ཙམ་མ་ཡིན་པས། ཁོ་རའི་དོན་སྤྱི་མིང་གི་རྣམ་གྲངས་ལ་ཡང་། ཡ་ཡ། བྱ། བྱེད། ཐ་དད་པ། འོ་ཁོ་ཚོ། བྱ་བྱེད་ཐ་དད་པའི། བྱ་བྱེད་ཐ་དད་པའི་ལས་ཚིག་ད་མིང་གི་རྣམ་གྲངས་རེད་ད། མིང་མི་འདྲ་བ་ཅིག་ བེད་སྤྱོད་བཏང་ནས་མཁས་པ་སོ་སོའི་གཞུང་ནང་ལ་ཡ་ཕ་གི་སོ་སོའི་གི་ཕ་གི་གསུང་ཚུལ་མི་འདྲ་བ་མང་པོ་ཞིག་ཡོད་ཟེར་དུས་འདིའི་ཐོག་ནས་ཐ་སྙད་མང་པོ་ཆགས་དགོས་རེད་བ། ད་ད་ག་ནང་བཞིན་བྱས། བརྡ་དོན་དངོས་ཀྱི་ལས་ཚིག་ཟེར་ཡག་ཞིག་གསུངས་གནང་གི་རེད། བརྡ་དོན་དངོས་ཀྱི་ལས་ཚིག་ཅེས་ཡང་གཞུང་ནང་ཕེབས་ཀྱི་རེད། ད་དེ་ཚོ་གང་གོ་རྒྱུ་བྱེད་འབྲེལ་ལས་ཚིག་ཟེར་ཡག་ཅིག་ལ་གོ་དགོས་རེད། ད་ང་རང་ཚོ་དུས་རྒྱུན་བྱེད་འབྲེལ་ལས་ཚིག་ཟེར་ཡག་ཅིག་གསུང་ཡག་ཡོད་རེད། རེད། དེ་ལས་བརྡ་དོན་དངོས་ཀྱི་ལས་ཚིག་ཟེར་ཡག་དང་ཡང་གཅིག་བྱེད་པོ་གཞན་དུ་དངོས་སུ་གྲུབ་པའི་ལས་ཚིག་ཟེར་ཡག་ཞེ་དྲག་ཞེ་དྲག་བཤད་ན་ཅིག་མ་གསུངས་བསྡད་པ་དེ་འདྲའི་འབྱུང་གི་རེད། གང་ལྟར་དེ་ཚོ་གཞུང་ནང་ཐོན་ཡོང་གི་རེད། གཞུང་ནང་ཐོན་པ་དེ་ཚོ་གོ་རྒྱུ་བྱེད་འབྲེལ་ལས་ཚིག་ཟེར་ཡག་ཅིག་ལ་གོ་གི་ཡོད་བསམ་པའི་གི་ཐོག་ལ་བཞག་པ་ཡིན་ན་ཁོ་འཛིང་འཛིང་མ་རེད། ད་བྱེད་པ་པོ་གཞན་དུ་དངོས་སུ་གྲུབ་པའི་ལས་ཚིག་ཟེར་ཡག་ཁོ་རང་གི་ཚིག་དེ་འགྲེལ་བཤད་བརྒྱབ་པ་ཡིན་ན་ཡ་ད་བྱེད་འབྲེལ་ལས་ཚིག་ཟེར་ཡག་དེ་དེ་འདྲའི་གོ་གི་འདུག་ག་བསམ་བསམ་ཐོག་ལ་ཉན་གི་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཚིག་ཟེར་དུས། ལས་ཀ་བྱེད་མཁན་བྱེད་པ་པོ་ཁོ་རང་། བྱེད་པ་པོ་ཁོ་རང་། ཁོ་རང་ལས་གཞན་པའི་གི་བྱ་བའི་ཡུལ་དེ་དང་དངོས་སུ་འབྲེལ་ནས་བྱ་བ་སྒྲུབ་པར་བྱེད་པ་ཟེར་ཡག་ཅིག་ཆགས་རེད་ད། ག་ད་གཞན་ཟེར་ཡག་བྱེད་པ་པོ་ཁོ་རང་བྱ་བའི་ཡུལ་ལས་ངོ་བོ་གཞན་པ་ཅིག་བྱ་བའི་ཡུལ་ལས་ངོ་བོ་གཞན་པའི་གི་བྱེད་པ་པོ་ཅིག་དང་འབྲེལ་བའི་གི་བྱ་བ་སོང་ཙང་ཨ་ནི་བྱེད་འབྲེལ་ལས་ཚིག་ཆགས་པ་རེད། ད་དཔེར་ན་ཆ་བཞག་ན་ད་ཁྱད་མི་འདུག་ཟེར་ལབ་བཞིན་འགྲིག་འདུག་ད་ལྟ་དཔེར་ན་ཆ་བཞག་ན་ཡི་གེ་བྲིས་ལྟ་བུ་ལ་མཚོན་པ་ཡིན་ན། བྱེད་པ་པོ་སུ་རེད་ཟེར་ན་ཡི་གེ་འབྲི་མཁན་ཁོ་རང་བྱས། ཡི་གེ་འབྲི་མཁན་ཁོ་རང་། ཁོ་རང་ལས་ངོ་བོ་གཞན་པ། ཁོ་རང་ལས་རང་བཞིན་གཞན་པ། ཁོ་རང་མ་ཡིན་པ་ཟེར་ནས་འགྲིག་གི་རེད། རེད་བ། ཁོ་རང་ལས་ངོ་བོ་གཞན་པའི་གི་བྱ་བའི་ཡུལ་ཅིག་ཡོད་རེད་པས་ཟེར་ན་ཡོད་རེད། འདིའི་སྐབས་ཀྱི་བྱ་བའི་ཡུལ་དེ་ག་རེ། ཡི་གེ་བྲིས་ལྟ་བུ་ལ་མཚོན་པས་ན་ཡི་གེ་ཟེར་ཡག་དེ་བྱ་བའི་ཡུལ་ཡིན་པ། སྐབས་དེ་དུས་ཡི་གེ་ལས་ལོགས་སུ་ཅིག་བྱེད་པ་པོ་ཅིག་བསྟན་ཡག་འདུག་མི་འདུག་ཡོད་རེད། དྲུང་ཡིག་ཕ་གིས་ཁོ་རང་བྲིས་པའི་ཡི་གེ་དེ་བྱས་བྱས་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ལོགས་སུ་བསྟན་ཡོད་རེད། བྱེད་པ་པོ་རང་ཉིད་བྱ་བའི་ཡུལ་དེ་ལ་ཡང་ཞུགས་ནས་བྱ་བ་དེ་སྒྲུབ་པར་བྱས་པ་རེད། ཡི་གེ་ཕ་གིས་མཐོང་རྒྱུ་བར་བྱས་པ་རེད། བྱས་ཙང་བྱ་བའི་ཡུལ་ལས་ངོ་བོ་གཞན་པའི་གི་བྱེད་པ་པོ་ཅིག་བྱ་བ་དངོས་སུ་ཞུགས་བྱས་བྱ་བ་སྒྲུབ་པར་བྱེད་པ་དེ་འདྲས་ཅིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཚིག་ཟེར་གྱི་རེད། དེ་ཡིན་དུས་ད་བྱེད་འབྲེལ་ལས་ཚིག་ཟེར་ཡག་དེ་འདིའི་མིང་དོན་དེ་ཚུར་བསྡུས་བྱས་ཚིག་དོན་ཚུར་བསྡུས་བྱས་བྱེད་འབྲེལ་ལས་ཚིག་ཆགས་པ་རེད། མདོར་ན། བྱེད་པ་པོ་ཡོད་པའི་གི་བྱ་བ་ཡིན་པ་གང་ཞིག་ལ་བྱེད་པ་པོ་དང་བྱ་བའི་ཡུལ་གཉིས་ལོགས་ཀ་བསྟན་རྒྱུ་བ་ཆེད་ལ་ཡང་བྱེད་འབྲེལ་ལས་ཚིག་ཟེར་གྱི་ཡོད་རེད་ད། བྱ་བའི་ཡུལ་འདི་རེད་ད། བྱེད་པ་པོ་འདི་རེད་ད་ཟེར་ཁོ་ལོགས་ཀ་ཅིག་བསྟན་རྒྱུ་འདུག་ན། ཨ་ནི། བྱེད་པ་པོ་ཡོད་པའི་གི་བྱ་བ་ཡིན་པ་གང་ཞིག་ད་ཚུར་མདོར་བསྡུས་ན་བྱེད་པ་པོ་ཡོད་པའི་གི་བྱ་བ་ཡིན་པ་གང་ཞིག་ལ་ཡང་། འདིའི་བྱ་བ་དེ་གི་བྱེད་མཁན་བྱེད་པ་པོ་འདི་རེད་ད། བྱ་བའི་ཡུལ་འདི་རེད་ད་ཟེར་ལོགས་ཀ་ཅིག་ངོས་འཛིན་བྱེད་ཡག་ཅིག་འདུག་ན། ད་འདིའི་བྱ་ཚིག་འདི། བྱ་བྱེད་ཐ་དད་པའི་ལས་ཚིག་ཟེར་ནའི་རེད། བྱེད་འབྲེལ་ལས་ཚིག་ཟེར་ནའི་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཚིག་ཟེར་ནའི་རེད། བརྡ་དོན་དངོས་ཀྱི་ལས་ཚིག་ཟེར་ནའི་རེད། འདི་རེད། གོ་བྱུང་ང་། ད་ད་ཅི་དེ་དཔེར་ན་ཆ་བཞག་པ་ན་ཤིང་བཅད་ལྟ་བུ་ལ་མཚོན་པས་ན་དེ་ཚོ། ཁ་སོ། བྱེད་པ་པོ་གཞན་དུ་དངོས་སུ་འབྲེལ་བའི་ལས་ཚིག་གསུང་གི་ཡོད་རེད་བ། ད་ཤིང་བཅད་ལྟ་བུ་ལ་མཚོན་པས་ན་འདིའི་བྱ་བའི་ཡུལ་ག་རེ། ཤིང་བཅད་ལྟ་བུ་ལ་མཚོན་པས་ན་ཨ་ནི། ཤིང་བཅད་ལྟ་བུ་ལ་མཚོན་པས་ན་ཨ་ནི་བྱ་བའི་ཡུལ། བཅད་ཡག་ག་རེ་ལྟ་བུ་རེད་བ། བཅད་ཡག་ག་རེ། ཤིང་རེད། བཅད་ཡག་ཤིང་རེད། ད་བཅད་མཁན་སུ་རེད་ཟེར། བཅད་མཁན་ཤིང་མཁན་ཅིག་ཡོད་རེད། ཤིང་མཁན་སུ་དང་སུ་ཡིན་ནའི་ཤིང་མཁན་ཅིག་ཡོད་རེད། ཤིང་མཁན་ཁོ་རང་གཅོད་མཁན་རེད་བ། གཅོད་མཁན། ད་བྱ་བའི་བྱེད་པ་པོ་ཤིང་གཅོད་མཁན་ལས་ལོགས་སུ་ཤིང་ཅིག་ཡོད་རེད་པས་ཟེར་ན་ཡོད་རེད་བ། ཤིང་བཅད་པའི་སྐབས་དུ་ཤིང་དེ་འདི་བཅད་མཁན་མི་དེ་ཁོ་རེད་ད་ཅེས་བྱས་ཁོ་ལོགས་ཀ་བསྟན་རྒྱུ་ཡོད་རེད་བ། ལོགས་ཀ་བསྟན་རྒྱུ་ཡོད་རེད། བྱས་ཙང་ཤིང་གཅོད་ལྟ་བུ་ལ་མཚོན་པས་ན་ཁོ་བྱེད་པ་པོ་བྱེད་འབྲེལ་ལས་ཚིག་རེད། གཅོད་པའི་གི་བྱ་བ་དེ་བྱེད་པའི་ཁ་ཐུག་ལ་ཡ་བྱ་བའི་ཡུལ་ཤིང་ཁོ་རང་ལས་ལོགས་སུ་བྱེད་པ་པོ་བྱ་བ་བྱེད་མཁན་གྱི་བྱེད་པ་པོ་ཅིག་ཟུར་དུ་ཡོད་རེད། དེ་བྱེད་འབྲེལ་ལས་ཚིག་རེད། བྱེད་པ་པོ་གཞན་དུ་དངོས་སུ་གྲུབ་པའི་ལས་ཚིག་རེད་ཟེར་གི་རེད། ད་བྱེད་པ་པོ་བྱ་བ་གང་ཞིག་སྒྲུབ་པར་བྱེད་པའི་བྱེད་པ་པོ་ཡོད་པ་ཙམ་གྱིས་དེ་གཉིས་གཉིས་ལོགས་ཀ་ཡོད་དགོས་ཀྱི་མ་རེད། དེ་སོང་ཙང་ད་ལྟ་དེ་བྱེད་པ་པོ་ཡོད། བྱེད་པ་པོ་ག་ཟེར་རྩོད་བཅས་བྱ་བ་ཡིན་ན་བྱེད་པ་པོ་ཡོད་དགོས་ཀྱི་རེད། ཡིན་ནའི་བྱེད་འབྲེལ་ལས་ཚིག་ཡིན་དགོས་མ་རེད་ཟེར་ལབ་པ། ད་རྩོད་བཅས་བྱ་བ་ཡིན་པ་གང་ཞིག་ལབ་ན། ཨ་ནི་གང་ཟེར་བ་རེད། བྱེད་འབྲེལ་ལས་ཚིག་མ་ཡིན་ད་མང་པོ་ཡོད་རེད། མང་པོ་ཡོད་རེད། ད་འདིའི་མིང་གི་ཨ་ལས་མིང་གི་རྣམ་གྲངས་ཅིག་དང་པོ་བྲིས་པས་ན། བྱེད་མེད་ལས་ཚིག་ཅེས་བྲིས་ཀྱི་ཡིན་ད། བྱེད་མེད་ལས་ཚིག་བྱ་བྱེད་ཐ་དད་པ། བྱ་བྱེད་ཐ་དད་པའི་ལས་ཚིག་ཨ་ནི། ད་བརྡ་དོན་ཕལ་པ་དེ་ཕལ་ཆེར་ཁག་པོ་རེད། ཁག་པོ་རེད། ཁག་པོ་རེད། ད་ཡིན་ན་ཁྱད་མི་འདུག་ད་དེ་ལ་མིང་ཟུར་དུ་ཞིག་བཏགས་ཀྱི་རེད། ཡང་འདུག་ཟེར་ལྟོས་ཨ། ད་མཚམས་མཚམས་འདི་བྱེད་པ་པོ་ཡོད་པ་གང་ཞིག་ལ་ཡང་། བྱེད་འབྲེལ་ལས་ཚིག་མ་ཡིན་མཁན་གྱི་བྱ་བ་དེ། ད་གང་ཁག་མི་འདུག་སྐབས་རེ་དེ་དཔེ་བརྗོད་ལོབས་དང་ཟེར་དུས་ཀ་ནས། གཅིག་ཙམ་གཉིས་ཙམ་མ་གཏོགས་ཀྱི་ལབ་རྒྱུ་མེད་དེ་བས་སོར་རྙེད་མ་རྙེད་བྱེད་དེ་གང་ཁག་མི་འདུག་ཁོ་གནད་འགག་དེ་བི་གའི་མ་མཁྱེན་ཙང་ཁོ་ནང་དོན་ག་འདྲ་ཅིག་མེད་མ་མཁྱེན་ཙང་དེ་དཔེ་བརྗོད་བཞག་ཡ་དེ་ཁག་པོ་ཅིག་འདུག་ད་དེ་འདྲའི་རིགས་ཅིག་ཡིན་ས་རེད། བྱེད་པ་པོས་བྱ་བ་སྒྲུབ་པའི་སྐབས་ལ་ཡང་། བྱེད་པ་པོ་ཁོ་རང་གི་ལུས་ཀྱི་ཐོག་ནས་ཅིག་བསམ་བློ་བཏང་། ཁོ་ལུས་ཀྱི་ཐོག་ནས་ལས་ཀ་ཅིག་སྒྲུབ་དགོས་རེད། ཁོ་ལུས་ཀྱི་ཐོག་ནས་བྱ་བ་སྒྲུབ་དགོས་རེད། ལུས་ཀྱི་ཐོག་ནས་བྱ་བ་སྒྲུབ་པའི་ཁ་ཐུག་ལུས་ཀྱི་ཡན་ལག་དང་ལུས་ཀྱི་ཆ་ཤས་ལ་སོགས་པ་དེ་འདྲས་ཀྱི་ལས་ཀ་བྱས་པ་རེད་ཅེས་ཆ་ཤས་དང་ཡན་ལག་སོ་སོ་བཅད་བྱས་དེའི་ལས་ཀ་བྱས་པ་རེད་ཟེར་མཛུབ་གུ་བཙུགས་རྒྱུ་ཡོད་པས་ན། ཁོ་བྱ་བྱེད་ཐ་དད་པ་ལས་ཚིག་ཆགས་ཀྱི་རེད། ལུས་ཀྱི་ཡན་ལག་དང་ཆ་ཤས་སོ་སོའི་ལས་ཀ་བྱས་པ་ངོས་འཛིན་བྱེད་ཡ་མེད་པ། ལུས་ཧྲིལ་པོ་ཁོ་རང་བྱ་བ་བྱེད་པ་ལ་ཡང་ངོས་འཛིན་བྱེད་ཡ་བཟོ་འདྲ་ཅིག་ཆགས་ཀྱི་འདུག་ན། ད་བྱ་བྱེད་ཐ་མི་དད་པ་ཟེར་ཡ་ཆགས་འགྲོ་གི་རེད། ད་འདུག་སེ་ཨ་ལས་ལབ་ཡིན་ན་ཕལ་ཆེར་ད་ལྟ་ཁྱེད་རང་ཚོ་བསམ་བློའི་ནང་ལ་ཡ་འདི་ག་རེ་ཟེར་གྱི་ཡོད་འགྲོ་བསམ་བསམ་ཆགས་བསྡད་པ་རེད། དཔེར་ན་ཆ་བཞག་པ་ཡིན་ན། བཀྲ་ཤིས་ཉལ་ལབ་ཡིན་དུས། ལུས་ཧྲིལ་པོས་བྱ་བ་བྱས་པ་རེད། ལུས་གང་ཚང་གཟུགས་པོ་གང་ཚང་ལས་ཀ་བྱེད་པ་མ་གཏོགས། རྐང་པས་ཉལ་བ་རེད་ད་ཟེར་ཡ་དང་། སྒལ་པས་ཉལ་བ་རེད་ཟེར་ཡ། ལག་པས་ཉལ་བ་རེད་ཟེར་ཡ། ལུས་ཀྱི་ཆ་ཤས་ཀྱི་ཐོག་ནས་བྱ་བ་འདི་སྒྲུབ་པ་མཛུབ་གུ་བཙུགས་ཡ་ཡོད་མ་རེད་བ། བཙུགས་ཡ་ཡོད་མ་རེད། ད་གཞུས་དང་གཅིག་པ་སྐད་ཆ་བཤད་ན་ཀོ་ཅིག་ཆ་ཤས་དང་ཡན་ལག་ལ་སོགས་པ་འདི་འདྲས་ཀྱི་ལག་པས་གཞུས་པ་རེད་ཟེར་ཡ་ཅིག་ཀོ་བརྩི་ཡ་ཡོད་རེད་བ། བཀྲ་ཤིས་ཉལ་ཟེར་དུས་དངོས་གནས་ཉལ་མཁན་ཅིག་ཡོད་རེད། བྱེད་པ་པོ་བཀྲ་ཤིས་ཡོད་རེད། ཁོ་རྩོལ་བ་བྱས་ཁོ་རང་གཟུགས་པོ་འདུག་སེ་མར་བྱས་བྱས་མར་ཉལ་བཞག་རེད། རེད། ད་བྱས་ཙང་གཟུགས་པོ་ལུས་ཧྲིལ་པོ་གིས་བྱ་བ་བྱེད་པའི་གི་ནང་དོན་ཆགས་འདུག་ཨ། དེ་གི་སོ་སོའི་བསམ་བློ་བཏང་ནས་ཧ་གོ་རེད། ཉལ་དུས་ལུས་གང་ཚང་ཕར་ཉལ་བའི་གི་བྱ་བ་དེ་ལུས་ཧྲིལ་པོས་བྱས་བཞག་རྒྱུ་རེད། ད་ནང་བཞིན་བཀྲ་ཤིས་འགྲོ་ཟེར་ལབ་པའི་ཁ་ཐུག་བཀྲ་ཤིས་འགྲོ་ཟེར་ལབ་པའི་ཁ་ཐུག་འགྲོ་བའི་བྱ་བ་དེ་བཀྲ་ཤིས་ལུས་གང་ཚང་ཟེར་ནས་མི་འདུག་ཆ་ཚང་ཟེར་ནས་མི་འདུག་ལུས་ཧྲིལ་པོ་བྱ་བ་བྱེད་པ་ལ་ངོས་འཛིན་བྱེད་པ་མ་གཏོགས། བྱ་བ་བྱེད་པ་ལ་ངོས་འཛིན་བྱེད་ཀྱི་རེད་མ་གཏོགས། བཀྲ་ཤིས་རྐང་པས་འགྲོ་གི་ཡོད་རེད། བཀྲ་ཤིས་འགྲོ་གི་ཡོད་མ་རེད་ཟེར་ཡ་ཡོད་མ་རེད། རྐང་པས་འགྲོ་གི། རྐང་པ་འགྲོ་གི་འདུག་བཀྲ་ཤིས་ཁོ་རང་བསྡད་ཤག་ཟེར་ཡ་ཡོད་མ་རེད་བ། བཀྲ་ཤིས་འགྲོ་བའི་ཁ་ཐུག་བཀྲ་ཤིས་ལུས་ཧྲིལ་པོ་ཁོ་རང་ད་འགྲོ་བའི་བྱ་བ་བྱེད་མཁན་ངོས་འཛིན་བྱེད་དགོས་པ་རེད། ད་ནང་བཞིན་བཀྲ་ཤིས་མི་ཁའི་གཡང་ལ་མཆོངས་པའི་ཁ་ཐུག་ལ་ཡ། བཀྲ་ཤིས་གཡང་ལ་མར་མཆོངས་པའི་ཁ་ཐུག་བཀྲ་ཤིས་ལུས་ཧྲིལ་པོ་ཁོ་རང་བྱ་བ་བྱེད་པའི་གི་ན་བྱ་བ་བྱེད་མཁན་ཅིག་ལ་ངོས་འཛིན་བྱེད་དགོས་རེད། མ་གཏོགས་རྐང་པས་མཆོངས་པ་རེད་ཟེར་ཡ་དང་ལག་པས་མཆོངས་པ་རེད་ཟེར་ཡ་ནི་གང་ཡང་མི་འདུག་ཨ། དེ་འདྲས་ཀྱི་ནང་དོན་རྣམ་གཞག་ལུས་ཧྲིལ་པོ་གི་བྱ་བ་བྱེད་པ་ནང་དོན་གཅིག་མ་གཏོགས། ལུས་ཀྱི་ཆ་ཤས་དང་གཅིག་ཡན་ལག་སོ་སོ་བཅད་བྱས་འདི་བྱ་བ་བྱེད་པ་རེད་ཟེར་ངོས་འཛིན་བྱེད་ཚུལ་མེད་པའི་གི་བྱ་བའི་རྣམ་གཞག་མང་པོ་ཡོད་རེད་སོ་སོའི། འོ་དེ་ཚོ་ཚང་མ་ད་བྱ་བྱེད་གང་སོགས་ད་འདི་དེ་བྱེད་པ་པོ་ཡོད་ཀྱང་བྱེད་འབྲེལ་ལས་ཚིག་མ་ཡིན་ཟེར་ཡ་ཆགས། ད་དེའི་རིགས་དེ་ཚོ་ད་ལྟ་བ་གི་བྱེད་པ་པོ་ཡོད་ཀྱང་བྱེད་འབྲེལ་ལས་ཚིག་མ་ཡིན་ཟེར་ཡ་ཆགས་རེད་ད། ད་བྱེད་འབྲེལ་ལས་ཚིག་མ་ཡིན་པ་ག་རེ་ཆགས་སོང་། ག་འདྲས་ཆགས་སོང་། བྱེད་པ་པོ་འདུག་བ་ཡ། བཀྲ་ཤིས་གཡང་ལ་མཆོངས་པའི་ཁ་ཐུག་མཆོང་མཁན་ཡོད་རེད། མཆོང་མཁན་མེད་ན་ད་ཁོ་གཡང་ནས་མཆོངས་དཔེ་བསགས་སོང་ཟེར་བྱས་དེ་བ་ཅིག་རྐང་པ་ཆག་ཤག་ཟེར་ས་རིག་མ་རེད་བ། མཆོང་མཁན་ཡོད་ཙང་ཉོ་ཆ་ཁོ་ལ་ཟེར་བ་རེད། དེ་ཡིན་དུས་ཁོ་ནི་བྱེད་པ་པོ་ཡོད་རེད། བཀྲ་ཤིས་ཡོད་རེད། ཁོས་མཆོངས་པ་རེད། བྱེད་པ་པོ་ཡོད་རེད། རེད་དེ་བྱེད་པ་པོ་ཡོད་པ་གང་ཞིག་ལ་ད་དེའི་སྐབས་སུ་བྱ་བའི་ཡུལ་རྩད་གཅོད་པ་དང་། བྱེད་འབྲེལ་ལས་ཚིག་ཡིན་ན། བྱེད་འབྲེལ་ལས་ཚིག་ཡིན་ན་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ད་ལོགས་ཀ་ཅིག་ཡོད་པའི་གི་ཐོག་ནས་བྱེད་པ་པོ་གི་བྱ་བ་བྱེད་པ་ཅིག་ལ་དེ་ཅིག་ཞུས་སོང་ཨ། བྱ་བའི་ཡུལ་དང་བྱེད་པ་པོ་གཉིས་ལོགས་ཀ་ཅིག་ཡོད་པའི་གི་ཐོག་ནས་ཨ་ནི་བྱ་བ་སྒྲུབ་པར་བྱེད་པའི་གི་རྣམ་གཞག་ནང་དོན་ཅིག་བཏོན་ན་དེ་བྱེད་འབྲེལ་ལས་ཚིག་ཆགས་ཀྱི་རེད་ཅེས་ལབ་པ་རེད། ད་བཀྲ་ཤིས་གཡང་ལ་མཆོངས་པའི་ཁ་ཐུག་བྱ་བའི་ཡུལ་རྩད་བཅད་དུས་མཆོང་ས་རྩད་བཅད་མ་རེད་པ། མཆོང་ས་རྩད་བཅད་ན་ཁོ་ལོགས་ཀ་ཡོད་རེད། མཆོང་ས་གཡང་རེད། མཆོང་མཁན་བཀྲ་ཤིས་རེད། ཁོ་ལོགས་ཀ་རྩི་ཡག་ཡོད་རེད། མཆོང་ས་ངོས་འཛིན་བྱས་ན་སུམ་ཅུ་པའི་གི་བྱ་བའི་ཡུལ་དེ་ཡིན་པ། ད་མཆོང་ཡག་ག་རེ་འདུག་ལྟ་བ་རེད། མཆོང་ཡག་ག་རེ་འདུག་མཆོང་མཁན་ག་རེ་འདུག་དེ་བལྟ་དུས་མཆོང་ཡག་ཟེར་ནས་ཅོ་བཀྲ་ཤིས་ཁོ་རང་རེད། འོ་ཡ། མཆོང་མཁན་ཟེར་ནས་བཀྲ་ཤིས་རེད། མཆོང་ཡག་ཟེར་ནས་བཀྲ་ཤིས་ལ་མཛུབ་བཙུགས་ཡག་རེད། བྱས་ཙང་མཆོང་མཁན་དང་མཆོང་ཡག་གཉིས་ཀ་ཟུར་དུ་ངོས་འཛིན་བྱེད་རྒྱུ་མེད་པའི་གི་བྱ་བ་སྒྲུབ་པར་བྱེད་པ་སོང་ཙང་ད་དེ་ཚོའི་རིགས་དེ་ཚོ་ཚང་མ་ད་བྱ་བྱེད་ཐ་མི་དད་པའི་ལས་ཚིག་རེད་ཟེར་གི་བ་རེད། ད་བྱ་བྱེད་ཐ་མ་ཟེར་ད་བྱེད་མེད་ལས་ཚིག་ཟེར། བྱེད་མེད་ལས་ཚིག་དེ་ཆགས་རེད། ད་དེ་འདྲས་ནི་ཤེས་མ་དགོས་བ་རེད།